རང་རྒྱལ་གྱི་རིག་གནས་ཤུལ་བཞག་ནི་ཀྲུང་ཧྭ་མི་རིགས་ཀྱི་སྙིང་སྟོབས་དང་བརྩེ་དུང་གི་མཚོན་བྱེད་གལ་ཆེན་ཞིག་ཡིན་པ་དང་། རྒྱལ་ཁབ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་སྲུང་སྐྱོང་བྱེད་པའི་རྨང་གཞི་ཡིན་ལ། མིའི་རིགས་ཀྱི་བློ་གྲོས་ཀྱི་མཚོན་བྱེད་ཀྱང་ཡིན། ཀྲུང་ཧྭ་མི་རིགས་ཁག་གི་རིག་གནས་ཤུལ་བཞག་གི་གནས་གཞི་དེ་དག་ལ་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བཅས་ལ་བརྟེན་ནས་ཐུན་མོང་ངང་ཡར་རྒྱས་གོང་འཕེལ་འགྲོ་དང་འགྲོ་བཞིན་ཡོད། འོ་ན་གནའ་ནས་ད་བར་མི་རིགས་ཁག་འགྲོ་འོང་དང་སྤེལ་རེས་མཉམ་འདྲེས་བྱེད་པའི་གནས་གཞི་གླང་ཆེན་འགྱིང་རི་ལ་རིག་གནས་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དམངས་ཁྲོད་ཀྱི་རིག་དངོས་ཞིབ་འཇུག་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ཀྱིས་ཀྲུང་ཧྭ་རིག་གནས་སྤེལ་རེས་ཀྱི་གནས་གཞི་ཆེན་པོ་གླང་ཆེན་འགྱིང་རི་ཡི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། རྒྱ་ནག་གླང་ཆེན་འགྱིང་རི་གི་ནང་དོན་དེ་ངས་ཐོག་མ་མར་བཤད་པའི་སྔོན་དེ་ལ་ངས་འདི་ན་མར་ཚིག་ཁ་ཁ་ཤས་ཤིག་མར་ཅིག་འདོན་ཡ་ཡོད། དེ་འདོན་ཡ་ག་རེ་རེད་ཟེར་ན། མེ་ལོང་གི་རིགས་ཀྱི་ལམ་ཡིག་ནས་ག་རེ་གསུང་དགོས་ཟེར་ན། དེ་ནས་ཤར་དུ་ཉིན་གཅིག་ཙམ་ཕྱིན་པའི་ས་ན། ཉི་མ་གཅིག་ཕྱིན་པའི་ས་ན་གླང་ཆེན་འགྱིང་རི་ཞེས་བྱ་བ་ཡོད་དེ། ད་རྒྱ་ནག་གླང་ཆེན་དེ་ཟེར་བ་རེད། ང་ཚོ་ན་གླང་ཆེན་འགྱིང་རི། རི་དེ་ཡི་སྤང་ལ། ཉེ་ལམ་ལྔ་ཙམ་ཡོད་པར་གྲགས་ཤིང་། ད་རི་དེ་གི་མཐོ་དམན་བཤད་སོང་ན་ཕལ་ཆེར་ཉེ་ལམ་ལྔ་ཞིག་འདུག་ཟེར། ད་དེ་བཤད་དགོས་རེད་བ། རི་དེ་ཡི་རྩ་བ་ལ། རི་དེ་ལ་ད་ཁོ་རང་གི་སྟོད་སྨད་བར་གསུམ་ལ་བྱེད་པའི་སྐབས་སུ་རྩ་བ་དེ་ལ་དགུན་ཡང་རྩྭ་ཤིང་སྔོན་པོ་མེ་ཏོག་དང་བཅས་པ་ཡོད་ལ། ད་དཔེ་དེ་ག་རེ་བཤད་ཡོད་རེད་ཟེར་ན། ས་དེ་དཔེ་མི་སྲིད་པའི་དྲོན་པོ་དྲོད་ལྡན་ཡིན་པ་ཅིག་བཤད་བསྡད་ཀྱི་འདུག་རི་དེ་ཡི་སྐེད་པ་ལ། ད་ཡང་ཡར་རིམ་པ་རིམ་པ་འཛེགས་ཏེ་སྐེད་པ་དེ་ལ་དབྱར་དགུན་གཉིས་ཀ་ལ་ཁ་བ་ཆེན་པོ་ནང་ལ་འགྲོ་དགོས་ཀྱི་འདུག་དེ་ནས་དེ་ཡང་འགྲོ་ན་རྩེ་མོ་དེ་ལ་རྩེ་མོ་ཉེ་ལམ་ཕྱེད་ཙམ་ལྷན་པའི་གི་ས་དེ་ཡན་ཆད་ལ་དབྱར་དགུན་གང་ཡང་ད་ཁར་ཆ་འབབ་མ་མྱོང་ཟེར་ཏེ། ད་དེ་ན་གི་ས་དམིགས་བསལ་བ་ཅིག་ཡིན་པ་ཤེས་དགོས་ར། རྩྭ་མེད་པའི་དབྱར་ཆུང་སྔོ་སེ་ལེ་བ་ཞིག་འདུག་ས་དེ་ན། རྩེ་དེ་ལ་དེ་ནས་ཁང་པ་ཀ་བ་གཉིས་ཅན་ཞིག་འདུག་དེའི་གི་ནང་ལ་གླང་པོ་ཆེ་དང་པད་སྤུངས་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་སྐུ་གསུམ་ཀ་ཁྲོ་ཆུ་གར་བླུགས་བྱས་པ། ཁྲོ་ཆུ་གི་མར་གར་བླུགས་བྱ་རྒྱུ་དེ་འདྲ་བྱས་པ་ཞིག་འདུག་ད་ང་ཚོས་ག་རེ་བྱས་པ་ཟེར་ན། བོན་པོ་རྣམས་ཀྱིས་གི་བོན་ཀུན་ཏུ་བཟང་པོ་རེད་ཟེར་ནས་ཟེར་གི་འདུག་ཡིན་ཡང་ཟེར། ཡིན་ན་གནས་དེ་ལ་བན་དང་བོན་གཉིས་ཀ་གི་གོ་བ་ཞིག་གི་འདུག་ཟེར་ཏེ། ག་རེ་ཟེར་ན་ནི་མེ་ལོང་གི་རིགས་ཀྱི་ལམ་ཡིག་གི་ནང་ལ། ད་རྒྱ་ནག་གླང་ཆེན་འགྱིང་རི་གི་ཁོ་རང་གི་ད་ཁྱད་ཆོས་འདྲ་བོ་ཅིག་རྡོག་རྡོག་འདྲ་བོ་བྱས་བཞག་ན་ད་དེ་རེད། གླང་ཆེན་འགྱིང་རི་ཟེར་ཡ་དེ་སྔ་རབས་སྐབས་སུ་ནས་ས་ཁུལ་དེ་ནས་ལ་རི་བོ་ཆེན་པོ་ཡིན་པ། དེ་ནས་རི་དེ་ལ་ལྟོས་པའི་གི་ཨ་ནི་ཅིག་ང་ཚོ་ན་ཞིང་པ་འདྲ་བོ། ཞིང་བཏབ་བསྡད་མཁན་འདྲ་བོ་གི་ཞིང་པ་འདྲ་བོ་དེ་ལ་ཡོད་པ། དེ་ནས་བྱ་བཏབ་བསྡད་མཁན་གི་བྱ་ར་འདྲ་བོ་དེ་ན་བསྡད་ཡོད་པ། དེ་ནས་སྔ་རབས་སྐབས་སུ་ནས་ཨ་ནི་ཅིག་དགོན་པ་དེ་ཚོ་དང་ཨ་ནི་སྐུ་ཞབས་ལགས་དེ་ཚོ་ཡོད་པ། ཨ་ནི་སྒྲུབ་མཁན་དེ་ཚོ་གི་ལྟ་བུ་གི་ཆོས་བྱེད་མཁན་དེ་ཚོ་གི་ཡང་དེ་ན་ལ་སྒྲུབ་པ་ཉམས་ལེན་བྱས་བསྡད་ཡོད་པ། དེ་འདྲ་ཅིག་གི་ཧ་ལས་པ་ཅིག་གི་ཚ་ཚ་རུ་རུ་སོ་རེ་ཅིག་ཚང་མ་དེ་ན་འཛོམས་བསྡད་མཁན་གི་གནས་ཁྱད་པར་བ་ཅིག་དེ་ནས་རེད་ཡོད་པ། དེ་ནས་རི་དེ་དཔེ་མི་སྲིད་པའི་རི་ཡི་བཟོ་ལྟ་དེ་མཛེས་པོ་ཡོད་པ། ཕར་ལྟ་སོང་ན་ང་ཚོ་གླང་ཆེན་ཕྱི་གི་ཆ་མཚོན་ན་གླང་པོ་ཆེ་རོག་པོ་ཅིག་ཁ་ཕྱིར་བལྟས་བཟོ་བསྡད་པའི་སོང་ནས། དེ་གི་གླང་པོ་ཆེ་ཡིན་ཟེར་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། དེ་འཕགས་པ་ཀུན་ཏུ་བཟང་པོ་གི་ཆིབས་པ་དེ་གླང་པོ་ཆེ་ཅིག་རེད་བ། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཆིབས་པ་དེ་སེང་གེ་ཅིག་རེད་བ། དེ་ཡིན་ཙང་ན་ཁོ་རང་གི་བཟོ་ལྟ་འདྲ་བོ་དེ་གླང་པོ་ཆེ་གི་བཟོ་ལྟ་འདྲ་བོ་ཡོད་ཙང་ན། དེ་ལ་ཀུན་ཏུ་བཟང་པོ་ཅིག་སྐུ་ཅིག་དེ་གང་བཞེངས་བཞག་ན། ཀུན་ཏུ་བཟང་པོ་དེ་གི་གླང་པོ་ཆེ་ཆིབས་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་རེད་བ། དེ་ཡིན་ཙང་ན་དེ་ནང་པའི་བསམ་བློ་བཏང་ཐུབ་རེད། ཡིན་ན་དེ་སྔ་རབས་སྐབས་སུ་ནས་ག་རེ་བཤད་ཡོད་རེད་ཟེར་ན། དེ་གནས་དེ་གནས་ཀྱི་གནས་ཀྱི་བདག་པོ་དེ་ལྷ་མོ་ཅིག་ཡིན་པའི་བཟོ་འདྲ་ཅིག་བསྟན་བསྡད་ཀྱི་འདུག་བ། དེ་གི་ཚིག་ནང་ཡོང་གི་ཡོད་རེད། ད་དེ་མ་ཡིན་པ་གི་ང་ཚོ་ནི་མདོ་དང་གཞུང་ལྟ་བུ་གི་ནང་ལ་ཡོང་གི་ཡོད་རེད་ཟེར་ན། དཔེ་མི་སྲིད་པ་མང་པོ་ཡོང་གི་ཡོད་རེད། ད་ཡོང་ལུགས་ག་རེ་རེད་ཟེར་ན། ད་ལྟ་ང་ཚོ་གླང་ཆེན་འགྱིང་རི་ཟེར་བ་སྔ་རབས་སྐབས་སུ་ལ། ད་དཔེར་ན་རྒྱ་ནག་གི་ཏའོ་ཅའོ་གི་ད་ཏའོ་གི་ཆོས་ལུགས་པ་དེ་ཚོ་གི་རྒྱ་ནག་གླང་ཆེན་འགྱིང་རི་ཟེར་ཡ་གི་རྒྱ་ནག་གླང་ཆེན་དེ་གནས་ཁྱད་པར་བ་ཅིག་སྒྲུབ་པ་ཉམས་ལེན་བྱེད་ས་གི་སྒྲུབ་གནས། དཔེར་ན་ད་ཅིག་སྒྲུབ་གནས་གི་ཅིག་རིམ་པ་མཐོན་པོ་གི་ཚད་དེ་བཞག་ཡ་འདྲ་བོ་ཞིག་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ན་ཁོང་རྣམ་པ་གི་གཞུང་གི་ནང་ལ་རི་དེ་གི་མིང་ལ་རི་བོ་རྩེ་བརྒྱད་ཟེར་ཡོད་རེད། རི་བོ་རྩེ་བརྒྱད་ཟེར་ཡ་འདྲ་བོ་ཞིག་འོ་དེ་གི་ང་ཚོས་ནི་ཚིག་དེ་ཡོང་གོ། རི་བོ་རྩེ་བརྒྱད་ཟེར་ཡ་འདྲ་བོ་གི་དེ་ཚིག་དེ་ཡོང་གོ་རེད། ད་དེ་ལས་ལྟོས་པའི་གི་ནང་པའི་ཨ་ནི་ཅིག་དེ་ལ་ད་དགོན་པ་བརྒྱབ། དེ་ན་ལྷ་ཁང་བཞེངས། དེ་ན་ལ་ཅིག་སྒྲུབ་པ་ཉམས་ལེན་སོགས་ཆོས་སྤེལ་བསྡད་མཁན་དེ་ཚོ་གི་རི་བོ་དེ་གི་མིང་ལ་ག་རེ་ཟེར་དགོས་ཟེར་ན། རི་བོ་འོད་ཟེར་ཅན་ཟེར་དགོས་རེད་ཟེར། རི་བོ་འོད་ཟེར་ཅན། ད་ཆི་རེད་ཟེར་ན་ཨ་ནི་ཅིག་光明། རྒྱ་གི་ཟེར་ན་光明ཟེར་གི་འདུག་བ། 金光明ཟེར་ཡ་འདྲ་བོ། ཅིག་གསེར་གྱི་འོད་ཟེར་འཕྲོ་བ་ནང་བཞིན། འོད་ཟེར་ཅན་ནང་བཞིན་དེ་ལྟ་བུ་ཅིག་གི་འོད་ཟེར་ཅན་ཟེར་ནས་དེ་ཟེར་དགོས་རེད། དེ་དང་འཕྲོས་པའི་གི་བོན་པོ་གི་གཞུང་དེ་ཚོའི་ནང་ལ་གླང་ཆེན་འགྱིང་རི་དེ་སྔ་རབས་ཅིག་ནས་རི་ཡི་རྒྱལ་པོ་འོད་ཟེར་ཅན་ཟེར་ཡ་འདྲ་བོ་གི་ཚིག་དེ་ཡོང་བསྡད་ཡོད་རེད། དེ་ང་ཚོ་ཡིན་ན་ད་ད་ལྟ་མེ་ལོང་གི་རིགས་ཁོ་རང་གི་གསུང་གི་ནང་ལ་གསུངས་སོང་བ། དེ་བོན་པོ་ནང་ཅིག་གི་བོན་ཀུན་ཏུ་བཟང་པོ་ཡིན་ཟེར་ཡ་འདྲ་བོ་དེ་འདྲའི་གི་ཁོ་རང་ནང་ཅིག་འདུ་ཤེས་དེ་འཛིན་གི་ཡོད་ས་རེད་བ། ད་དེ་ཡིན་ཙང་ན་ག་རེ་ཡོང་དགོས་རེད་ཟེར་ན། ཨ་ནི་རི་བོ་ཆེན་པོ་རི་བོ་འོད་ཟེར་ཅན་ཟེར་ཡ་འདྲ་བོ་གི་དེ་ཚིག་དེ་ཡོང་བསྡད་ཡོད་རེད། ད་དེ་ཡིན་ཙང་ན། རྒྱ་ནག་ལམ་ཆེན་དེ་སྔ་རབས་སྐབས་སུ་ནས་ད་ཅིག་སྒྲུབ་པ་ཉམས་ལེན་བྱེད་མཁན་དེ་ཚོ་གི་དཔེ་དགའ་པོ་བྱེད་ས་གི་གནས་ཤིག་རེད་འདུག་བ། དེ་གནས་དེ་ལ་ཨ་ནི་གནས་དེ་ལ་དགའ་པོ་བྱེད་པའི་རྒྱུ་མཚན་ག་རེ་ཟེར་ན། གནས་དེ་ཁྱད་པར་བ་ཡིན་པ་དེ་ཁྱེད་ཚོ་སྒྲུབ་པ་ཉམས་ལེན་བྱེད་མཁན་ངོ་ལ་ཡང་ཁྱད་པར་ཅིག་ཁོ་རང་ལ་གཞན་དག་ཅིག་ལྟོ་བ་ཡོད་རེད། དེ་སྤྱིར་བཏང་གི་རི་དེ་ལ་རྩེད་མོ་རྩེ་ཡ་འདྲ་པོ་དང་། རི་དེ་ལ་ཅིག་འཆམ་འཆམ་འགྲོ་ཡ་འདྲ་པོ། རི་སྐོར་བྱེད་ཡ་འདྲ་པོ་ཅིག་གི་ད་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་དེ་གཉིས་ཀ་གི་ཡང་ལྟ་བ་ལྟ་སྟངས་དང་འདུ་ཤེས་འཛིན་ལུགས་དེ་ཏོག་ཙམ་འདྲ་གི་མ་རེད། ག་རེ་ཟེར་ན་ཨ་ནི་དེ་ལ་གནས་ནས་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་དེ་ལ་ཁོ་རང་ལ་ཐུན་མོང་མ་ཡིན་པའི་གི་ཡང་ཁོ་རང་ལ་རྟོགས་པ་སྐྱེ་ཡ་གི་ཡོན་ཏན་ཅིག་ཡོང་བསྡད་ཡོད་རེད། རི་དེ་ལ་བརྟེན་ནས། དེ་ཉམས་ལེན་མ་བྱས་ན་ཧ་གོ་གི་མ་རེད་བ། དེ་མ་ཡིན་པ་ཅིག་གིས་ག་རེ་རེད་ཟེར་ན། རི་དེ་ལ་འགྲོ་བསྡད་མཁན་དང་། རི་དེ་ལ་ཅིག་ང་ཚོ་ན་ད་ཅིག་རྩེད་མོ་རྩེ་ཡ་འདྲ་པོ་དང་། ཡང་ན་རི་དེ་ལ་ཁ་རོག་སྐོར་ར་འགྲོ་ཡ་འདྲ་པོ་ཡིན་ན་ཡང་། རི་དེ་ལ་ལྟོས་བྱས་ནས་སོ་སོ་རི་དེ་ལ་ཡང་འགྲོ་བའི་སྐབས་སུ་ན་དཔེ་སེམས་ཁམས་སྐྱིད་པོ། སེམས་དེ་ཚོ་ཕར་ལྷོད་ལྷོད་འདྲ་པོ་ཞིག་དཔེར་ན་ང་ཚོ་ནམ་རྒྱུན་འཚོ་བ་གི་ནང་ལ་ཅིག་ལས་ཀ་དཀའ་ལས་ཁག་པོ་དེ་འདྲ་ཡོད་བསྡད་མཁན་དང་། སེམས་དུབ་བསྡད་མཁན་དེ་འདྲ་ཡིན་ན། རི་དེ་ཚོ་ལ་ཅིག་འགྲོ་ནས་ཉལ་ནས་རི་དེ་ལ་ཅིག་འཛེགས་སོང་ན། དཔེ་མི་སྲིད་པའི་སེམས་དེ་ཕར་ལྷོད་འདྲ་བོ་ནས་ཅིག་སེམས་ཀྱི་སྡུག་བསྔལ་འདྲ་བོ་དེ་ཕར་ཞི་ཡ་འདྲ་བོ་དང་། སེམས་ཀྱི་ཅིག་མ་རིག་པ་དེ་སེལ་འགྲོ་ཡ་འདྲ་བོ་དེ་འདྲ་ཡོང་གི་རེད། གླང་ཆེན་འགྱིང་རི་ལ་གནས་ཡིག་དཔེ་མི་སྲིད་པ་མང་པོ་ཡོད་རེད། དེ་གནས་ཡིག་གི་ནང་ལ་ཆ་ཚང་ནང་ལ་ཐུན་མོང་གི་ཐོག་ནས་རི་འདི་གི་ཁྱད་ཆོས་དེ་ལ་ཡོན་ཏན་ལྔ་རེ་ཅིག་བགྲང་གི་ཡོད་རེད། ད་དེ་ཕལ་ཆེར་གནས་རི་མང་ཤོས་ཅིག་གི་ཡོན་ཏན་དེ་བགྲང་གི་འདུག་ཡིན་ན་ལས་རྒྱ་ནག་ལམ་ཆེན་ལ་འདི་གི་ཁྱད་ཆོས་ལྔ་ལྟ་བུ་དང་ཆེ་བ་ལྔ་ཡང་ན་ཡོན་ཏན་ལྔ་དེ་བགྲངས་བཞག་ན། དཔེ་མི་སྲིད་པའི་འཕྲོད་པོ་ཡོད་རེད་དྲན་གྱི་ཡོད་རེད་ད། དེ་ག་རེ་ཟེར་ན། དང་པོ་དེ་ག་རེ་ཟེར་ན། གླང་ཆེན་འགྱིང་རི་དེ་ལྷུན་པོ་བརྗིད་པ་ཅིག་རེད། བརྗིད་པ་ཟེར་ཡ་ཅིག་ཡོན་ཏན་ཅིག་ཡོང་གི་ཡོད་རེད། བརྗིད་པོ་དཔེ་མི་སྲིད་པ་གི་ང་ཚོ་ན་ལྷུན་པོ་སྟོབས་ཆེན། ཕར་ལྟ་སོང་ན་ཅིག་ད་ང་ཚོ་ན་རི་རབ་ནང་བཞིན་བརྟན་ཏེ་བརྗིད་པོ་ཅིག་ཡོད་རེད། དེ་གླང་ཆེན་འགྱིང་རི་ཁོ་རང་གི་ཡོན་ཏན་ཅིག་རེད། ད་དེ་ལས་འཕྲོས་པའི་ག་རེ་ཡོང་གི་ཟེར་ན། 峨眉天下秀 ཟེར་གི་འདུག་བ། ད་ལྟ་དེ་秀 ཟེར་ཡ་དེ་མཛེས་པོ་གི་དོན་དག་རེད་བ། དཔེ་མི་སྲིད་པའི་ཡིད་དབང་འཕྲོག་ཐུབ་པ། ད་ཅི་རེད་ཟེར་ན་གླང་ཆེན་འགྱིང་རི་གི་གནས་དེ་གནས་མཛེས་པོ་ཞིག་ཡོད་རེད། གནས་སྙན་ཆ་ཅན་ཅིག་ང་ཚོ་ནས་ཤིང་ནགས་དེ་ཚོ་ཡར་བསྡུས་བྱས་ནས་ཡར་བཏུམས་བསྡད་མཁན་གྱི་དེ་འདྲ་གི་གནས་མཛེས་པོ། དཔེ་མི་སྲིད་པའི་གནས་མཛེས་པོ་ཞིག་ཡོད་རེད། དེ་གི་ཡོན་ཏན་དེ་ག་རེ་ཟེར་ན། ད་གནས་ཁོ་རང་ཅིག་བརྗིད་པོ་ཡིན་པ་མ་ཟད་མཛེས་པོ་ཡོད་པའི་གི་ཡོད་རེད། ད་ཡོན་ཏན་གསུམ་པ་དེ་ག་རེ་ཟེར་ན། གནས་དེ་དཔེ་མི་སྲིད་པའི་མཚར་པོ་ཡོད་རེད། མཚར་ཟེར་ཡ་དེ་ངོ་མཚར་ཅན་ཞིག་ཡོད་རེད་ཟེར་བ་རེད། ད་དེ་གནས་དེ་ག་རེ་ཟེར། དཔེ་མི་སྲིད་པའི་ག་འདྲ་ལྟ་སོང་ན་ཡང་ཅིག་ངོ་མཚར་ཅིག་དེ་དགོས་པ། གནས་དེ་ལ་བྲག་འདི་ལྟ་བུ་ཁྱད་མཚར། ཆུ་འདི་འདྲ་ཁྱད་མཚར། རྦ་ཆུ་འདི་འདྲ་ཁྱད་མཚར། འོ་དེ་ལས་ཤིང་སྡོང་འདི་འདྲ་ཁྱད་མཚར། ཨ་ནི་ཅིག་ང་ཚོ་ན་སྲོག་ཆགས་དེ་འདྲ་ཡིན་ན་སྤྲེའུ་རིགས་དེ་ཚོ་ན་ཡ་མཚན་ཅིག་སྦལ་པ་ཡིན་ན་སྦལ་པ་གི་སྐད་ང་ཚོ་ན་སྒྲ་སྙན་དཀྲོལ་བ་ནང་བཞིན་སྐད་རྒྱབ་བསྡད་མཁན་སྦལ་པ་དེ་འདྲ། དཔེ་མི་སྲིད་པའི་ང་ཚོ་ཡ་མཚན་སྐྱེ་དགོས་པ། དཔེར་ན་རི་དེ་གི་རྩེ་ལ་འགྲོ་སོང་ན། ལྟད་མོ་དཔེ་མི་སྲིད་པའི་ལྟ་ཡ་ཡོད་རེད། དཔེར་ན་ང་ཚོ་ཡིན་ན་སྤྲིན་གྱི་རྒྱ་མཚོ་ཟེར་ཡ་འདྲ་བོ་དེ་འདྲའི་གི་ཁྱད་ཆོས་བཏང་སྟེ་དཔེ་མི་སྲིད་པའི་མཚར་པོ་ཡོད་རེད་ཟེར་ནས། མཚར་སྣང་སྐྱེ་དགོས་དེ་ངོ་མཚར་སྐྱེ་དགོས། ཡ་མཚན་སྐྱེ་དགོས་ཟེར་གི་གནས་ཅིག་ཡོད་རེད། དེ་ཁོ་རང་གི་ཡོན་ཏན་གསུམ་པ་དེ་ཆགས་ཡོང་གི་རེད། ད་དེ་ལས་འཕྲོས་པའི་གི་ཡོན་ཏན་བཞི་པ་གི་རྣམ་པ་དེ་མང་ཆེ་ཤོས་ཁོ་རང་གི་གནས་ཀྱི་ཁྱད་པར་དེ་ག་རེ་ཟེར་ན། དབེན་པ་ཟེར་ཡ་དེ། རི་བོ་དེ་དཔེ་མི་སྲིད་པའི་དབེན་པོ་གི་གནས་ཅིག་རེད། དབེན་པ་ཟེར་ཁ་ཁུ་སིམ་པོ། འཇམ་ཐིང་ཐིང་དེ་འདྲ་གི་གནས། དེ་ལ་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་ཅིག་ཡིན་ན་དཔེ་མི་སྲིད་པའི་ཅིག་ཁོ་རང་ལ་ད་ཅིག་བགེགས་བར་ཆད་བརྩམས་བསྡད་མཁན་མེད་པ། དཔེ་མི་སྲིད་པའི་སེམས་ལྷོད་ལྷོད་བྱས་ནས་གནས་ཐུབ་པ་དེ་ག་རེ་ཟེར་ན། རི་དེ་དཔེ་མི་སྲིད་པའི་དབེན་པོ་རེད། བྱ་དང་བྱིའུ་རྣམས་ཀྱི་སྐད་སྒྲོག་པ་སང་རྦ་ཆུ་ཡི་སྐད་དང་དེ་འདྲའི་གི་མ་གཏོགས་ཅིག་སྒྲ་ཆེན་པོ་དེ་འདྲ་དང་ཅིག་འདུ་འཛིང་དང་ཅིག་རྙོག་དྲ་དེ་འདྲ་ག་གེ་མེད་པ། དཔེ་མི་སྲིད་པའི་གི་ལྷོད་ལྷོད་བྱས་ནས་དབེན་པའི་གི་གནས་དེ་ཡིན་ཙང་ན་འབྲོག་རི་བོ་ཟེར་ཡ་གི་ཚིག་དེ་ཡོང་གི་འདུག་བ། དེ་འབྲོག་རི་བོ་ཟེར་ཡ་དེ་གི། དེ་གི་ཚིག་དེ་དེ་ཡོང་གི་རེད་ཟེར། ང་ཚོས་དབེན་པ་ཟེར་ཡ་དེ་སྔ་རབས་ཀྱི་བོད་ནང་ལ་འབྲོག་ཟེར་ཡ་ཞིག་ཡོང་གི་འདུག་བ། ཡི་གེ་དེ་འབྲོག་པ་གི་འབྲོག་དེ་ཟེར་ཡ་དེ། ཨོ་དེ་དེ་ཡོང་གི་རེད། ད་དེ་ལས་འཕྲོས་པའི་གི་རྣམ་པ་ལྔ་པ་དེ་དཔེ་མི་སྲིད་པའི་འཕྲོད་པོ་ཡོད་རེད། ད་འདི་རྒྱ་ནག་གླང་ཆེན་འགྱིང་རི། ཅི་རེད་ཟེར་ན། ད་གཟར་པོ་ཡོད་རེད། དཔེ་མི་སྲིད་པའི་གཟར་པོ་ཡོད་རེད། དཔེར་ན་ང་ཚོས་རྒྱ་ནག་གླང་ཆེན་འགྱིང་རི་གི་རིའི་རྩེ་མོ་ནས་འགྲོ་སོང་ན། དེ་ན་ལ་འདི་ཅིག་ཡོད་རེད། བྲག་ཆེན་པོ་མ་ཅིག་ཡོད་རེད། དེ་ལ་རྒྱ་སྐད་ཀྱི་ཐོག་ནས་蛇身崖ཟེར་གི་རེད། དེ་ཟེར་ན་ང་ཚོ་ན་གཏོང་ཕོད་ཅན་གྱི་བྲག་ཟེར་གི་འདུག་བ། བོད་ཀྱི་དེ་ལ། ད་དེ་ནས་མར་ཅིག་ལྟ་སོང་ན། ད་ངོ་མ་བྲག་དེ་ཚོ་ད་ནི་རང་ཉིད་ནམ་མཁའ་ལ་བསྡད་ནས་ས་དེ་ཚོ་ལ་མར་འོག་ལྟ་བྱས་པའི་སོང་ནས་བྱས་པའི་སྐབས་སུ་འཇིགས་སུ་རུང་བ་སོགས་ནས་ཅིག་ཕར་གཟར་པོ་དེ་འདྲ། བྲག་དེ་ཚོ་ག་འདྲ་བྱས་ནས་ལྷུང་མི་འགྲོ་བསམ་བསམ་དེ་འདྲ། དེ་ནས་ལམ་ཁ་དེ་ཚོ་ཡར་འགྲོ་བའི་སྐབས་སུ་ལ་གནས་མཇལ་ལམ་ཁ་རུ་གནས་གཟར་པོ་དཔེ་མི་སྲིད་པའི་ཞེ་པོ་ཡོད་རེད། ཁ་ཤས་ཁ་ཤས་དེ་ནས་ལམ་ཁ་མཁྲེགས་པོ། གཅིག་གིས་ང་ཚོ་ཡིན་ན་བྲག་དེ་ཚོ་ཕར་བཟོ་ལྟ་དེ་ཚོ་ཅིག་རྫིག་པོ་མ་དེ་འདྲ་ཡོད་རེད། དེ་ཡིན་ཙང་ན་ཁོ་རང་ལ་དེ་འདྲའི་ཅིག་གི་ཁྱད་ཆོས་ལྔ་འདྲ་ཅིག་བགྲང་ཡ་ཡོད་རེད། སི་ཁྲོན་ཞིང་ཆེན་ལི་ཧྲན་གྲོང་ཁྱེར་གྱི་རྒྱལ་ཁབ་ཀྱི་A5རིམ་པའི་ཡུལ་སྐོར་ལྗོངས་ཁུལ་གླང་ཆེན་འགྱིང་རི་ནི་ཏའོ་ལུགས་དང་བོན་པོའི་ཐུན་མོང་གི་སྒྲུབ་གནས་གལ་ཆེན་ཞིག་ཡིན་ལ། གནས་བདག་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ཡིན་པར་འདོད་དེ་མཆོད་མཇལ་ཞུ་སྲོལ་ཡོད། འོ་ན་གླང་ཆེན་འགྱིང་རི་ལ་སོང་ན་མཆོད་མཇལ་དང་ལྟ་སྐོར་བྱ་རྒྱུ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། གླང་ཆེན་འགྱིང་རི་དེ་མར་བཤད་པའི་སྐབས་སུ་ངས་འདི་ལ་རིམ་པ་གསུམ་གྱི་ཐོག་ནས་མར་བཤད་ཡ་ཅིག་ཡོད། ད་རིམ་པ་གསུམ་དེ་ག་རེ་ཟེར་ན། རི་དེ་ང་ཚོས་ན་ད་ལྟ་མེ་ལོང་གུ་རུ་མཆོག་གིས་གསུངས་པ་ནང་བཞིན་ང་ཚོ་རི་གསུམ་ལ་ཕར་བགོ་བྱས། དང་པོ་དེ་ག་རེ་ཟེར་ན་རི་ཡི་མདའ། རི་ཡི་རྩ་བ་ཟེར་ན་རེད། རི་ཡི་གི་སྨད་དེ་གི་ད་གཙོ་བོ་ག་རེ་ཟེར་ན་དེ་ན་ལ་དགོན་པ་སྐད་གྲགས་ཆེན་པོ་ཅིག་དགོན་པ་ཆེ་ཤོས་ཅིག་རེད། ད་འདི་རྒྱ་ནག་གླང་ཆེན་མཇིང་རིང་དགོན་པ་ཆེ་ཤོས་དེ་ལ་པའོ་གོ་སི་ཟེར་ནས་དགོན་པ་ཅིག་རེད། ད་པའོ་གོ་སི་ཟེར་ན་དེ་ནས་བོད་སྐད་ཀྱི་ཐོག་ལ་རྒྱལ་ཁབ་བཀའ་དྲིན་གསོ་བའི་གི་དགོན་པ་ཟེར་ཡ་འདྲ་བོ་དེའི་ཚིག་དེ་ཡོང་གི་རེད་བ། འོ་ད་དེ་གི་དགོན་པ་དེ་གཞི་བཞག་བྱས་ནས་སྐད་ཆ་ཅིག་བཤད་ཡ་འདྲ་བོ་དང་གཅིག་དེ་ནས་ཡར་རིམ་པ་རིམ་པ་ཡར་སོང་ནས་སྐེད་པ་གི་མཚམས་དེ་ལ་ང་ཚོས་ན་འདི་ཝན་ཉན་སི་ཟེར་ནས་དགོན་པ་རྩ་ཆེན་པོ་ཅིག་ཡོད་རེད། དེ་ལ་ང་ཚོས་བོད་སྐད་ཀྱི་ཐོག་ནས་ཨ་ནི་ཅིག་ཁྲི་ལོ་བརྟན་པ་ཤོག་ཟེར་ཁྲི་ལོ་དགོན་པ་ཟེར་གི་རེད་བ། དེ་དགོན་པ་དེ་བྱས། དེ་ནས་ཡར་རིམ་པ་རིམ་པ་རྩེ་དེ་ལ་སོང་ནས་མེ་ལོང་གུར་གསུངས་པ་ནང་བཞིན་རྩེ་ཡི་གི་ང་ཚོ་ནི་ཟངས་ཀྱི་ལྷ་ཁང་གསེར་ཏོག་ཡང་ན་ང་ཚོ་གི་དེ་རྒྱ་སྐད་རང་གི་ཐོག་ལ་ག་རེ་ཟེར་ཟེར་ན་金顶华藏寺ཟེར་གི་རེད་བ། དེ་ལ་དེ་ཕྱིར་ཟེར་ན་གསེར་ཏོག་གི་པར་སྙིང་དགོན་པ། གསེར་ཏོག་པར་གྱི་སྙིང་པོ་གི་དགོན་པ་ཟེར་ཡ་འདྲ་བོ་དེ་འདྲ་དང་། ཡང་ན་ཟངས་ཀྱི་ལྷ་ཁང་ཟེར་ཡ་འདྲ་བོ་དེ་འདྲའི་གི་ཚིག་དེ་ཡོང་གི་རེད། རྒྱ་སྐད་ཀྱི་ནང་ལ་ཡོང་གི་ཟངས་ཀྱི་ལྷ་ཁང་དེ་ལ་铜殿ཟེར་གི་རེད་བ། དེ་དེ་ཡིན་ཙང་ན་ཟངས་ཁོ་རང་གི་ཡར་བཞེངས་བཞག་འཇོག་གི་ལྷ་ཁང་དེ་འདྲ་ཅིག་ཡོད་རེད། ད་དེ་ང་ཚོ་གི་རིམ་པ་གསུམ་ནས་ཅིག་བཅད་སོང་ན་དཔེ་མི་སྲིད་པའི་འཕྲོད་པོ་ཡོད་རེད་བསམ་གི་འདུག་སོ་གླང་ཆེན་མཇིང་རིང་དེ་དང་པོ་ངོ་སྤྲོད་བྱེད་པའི་སྐབས་སུ་ལ་ད་ཝན་ཉན་སི་ཟེར་ཡ་དེ་ངོ་སྤྲོད་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ད་ཧ་ལས་པའི་གལ་ཆེན་པོ་རེད། ད་ང་ཚོས་ན་ཝན་ཉན་སི་གི་གནས་སྟངས་དེ་ཤེས་སོང་ན་ཕལ་ཆེར་གླང་ཆེན་མཇིང་རིང་གི་གནས་སྟངས་དང་དེ་གི་ནང་དོན་གཙོ་བོ་དེ་ཧ་གོ་འགྲོ་བ་ཅིག་རེད། ད་དེ་ཡིན་ཙང་ན་འདི་གི་ཁྲི་ལོ་དགོན་པ་ཟེར་ཡ་དེ་གི་ཡོང་སྟངས་སྐོར་དེ་ག་འདྲ་ཅིག་ཡིན་པ་དེ་ངེས་དགོས་པ་ཅིག་རེད། ད་ཐོག་མ་ག་འདྲ་རེད་ཟེར་ན། ཐོག་མ་རི་དེ་ལ་སྒྲུབ་པ་ཉམས་ལེན་བྱེད་དེ་ངེས་ན་མང་ཤོས་ཅིག་ཏའོ་གི་སྒྲུབ་མཁན་དེ་ཚོ་རེད་འདུག་དེ་ཚོ་གི་དཔེ་མི་སྲིད་པའི་གི་དེ་ལ་ཉམས་ལེན་བྱས་ནས་དེ་ན་ལ་ད་ཅིག་རྩྭ་ཁང་འདྲ་བོ་དང་ཕུར་པ་འདྲ་བོ་དང་དེ་འདྲ་བྱས་ནས་དེ་ན་ལ་ཉམས་ལེན་བྱེད་མཁན་དཔེ་མི་སྲིད་པའི་མང་པོ་ཡོད་རེད། ད་དེ་ཡིན་ཙང་ན་དེ་དང་ལྟོས་པའི་གི་ཅི་ཟེར་ང་ཚོ་ན་ལྷ་ཁང་འདྲ་བོ་དེ་འདྲ་དང་ཏའོ་གི་དེ་འདྲའི་གི་ཡོད་པ་རེད། སྔ་རབས་སྐབས་སུ་ནི་ཡོད་མྱོང་པ་རེད། རྗེས་མ་རིམ་པ་ནང་ཆོས་དར་ཆེ་འགྲོ་བའི་སྐབས་སུ་དེ་ཚོ་རིམ་པ་རིམ་པ་ཉམས་སོང་བ་རེད་བ། གནས་སྟངས་དེ་འདྲ་ཅིག་རེད། ད་འདི་ཁྲི་ལོ་དགོན་པ་ཟེར་ཡ་དེ་གི་ག་འདྲ་རེད་ཟེར་ན། འདི་གི་ལོ་དགོན་པ་དང་པོ་ཉིད་ནས་ནི་གླང་ཆེན་མཇིང་རིང་ལ་དགོན་པ་འདེབས་ཡ་གི་ལོ་དེ་ག་དུས་ཡིན་པ་དེ་ལ་ད་ལོ་རྒྱུས་ཞིབ་འཇུག་པ་རྣམས་ཀྱིས་གི་ལྟ་སྟངས་མི་འདྲ་བ་ཁ་ཤས་ཡོད་པ་རེད། ད་ཁ་ཤས་ཀྱིས་ཟེར་ན་རྒྱ་ནག་གླང་ཆེན་དེ་ལ་ནང་ཆོས་དར་དེ་གི་ལོ་དེ་དཔེ་མི་སྲིད་པའི་སྔ་པོ་རེད་ཤག་སྔ་ལུགས་ག་འདྲ་འདུག་ཟེར་ན་དཔེར་ན་ཏུང་ཧན་གི་སྐབས་སུ་ནས་ཕལ་ཆེར་དར་བསྡད་འདུག་ཟེར། དེ་དཔེ་མི་སྲིད་པའི་སྔ་པོ་རེད། ད་ང་ཚོ་ཡིན་ན་སྐབས་རེ་སྐབས་རེ་ཁ་ཤས་ཀྱིས་ཟེར་ན་ལོ་དེ་ཕལ་ཆེར་དེ་ལོ་ཡང་གི་བའི་མ་སི་འདི་རྟ་དཀར་དགོན་པ་ཟེར་ན་ཡང་ན་པད་མ་དགོན་པ་ཟེར་ན་དེ་ལས་སྔ་བ་སོགས་ནས་ཅིག་ཡོད་པའི་སྐད་ཆ་བཤད་དེ་ངས་བྲིས་ཅིག་ཡོད་རེད། དེ་ཡིན་ཙང་ན་རྒྱ་ནག་གླང་ཆེན་མཇིང་རིང་དེ་ལ་ནང་ཆོས་དཔེ་མི་སྲིད་པའི་སྔ་པོ་ཞིག་སྐབས་སུ་ནང་ཆོས་དར་བསྡད་པའི་སོགས་ནས་ཅིག་སྐད་ཆ་བཤད་ཀྱི་འདུག་ད་ཡང་ཡོངས་གྲགས་ཟེར་གི་ད་དེང་སང་མཁས་པ་མང་ཤོས་ཅིག་གིས་ཁས་ལེན་བྱེད་ས་འདྲ་བོ་ནི་ག་རེ་ཟེར་བ་ཟེར་ན། ད་འདི་ཅིང་གི་སྐབས་སུ་ཏུང་ཅིང་གི་སྐབས་སུ་ལ་ད་གནས་དེ་ལ་དར་བ་རེད། ད་དཔེར་ན་ང་ཚོ་ལོ་ལྟ་བུ་ཡིན་ན་ཕྱི་ལོ་399གི་ལོ་གི་ནང་ལ་ད་ཁ་གསལ་པོ་འདུག་བ། དེ་ལོ་དེ་དེ་གི་ནང་ལ་ཕྱི་ལོ་399ལོ་ལ་དངོས་སུ་གི་འདིའི་གི་རི་དེ་གི་སྐེད་པ་གི་སྟོད་མཚམས་དེ་ན་ལ་ད་ལྷ་ཁང་ཅིག་བརྒྱབ་པ་རེད། དེ་ལྷ་ཁང་དེའི་མིང་ལ་ག་རེ་ཟེར་ཡོད་ན་ཀུན་བཟང་ལྷ་ཁང་ཟེར་གི་རེད། ཀུན་བཟང་ལྷ་ཁང་ཟེར་ཡ་དེ། ཀུན་བཟང་ལྷ་ཁང་དེ་ཕྱི་ལོ་399གི་ལོ་དངོས་སུ་དེ་ན་ལ་བཏབ་པ་རེད་ཟེར་ཡ་འདྲ་པོ་གི་ལོ་རྒྱུས་དེ་ཁ་གསལ་པོ་ཅིག་འདུག་ད་དེ་ཡིན་དུས་འདིའི་ནང་ལ་ག་རེ་བཤད་ཡོད་ཟེར་ན། དེའི་གི་ཕྱག་བཏབ་མཁན་གི་བླ་མ་དེ་དཔེ་མི་སྲིད་པའི་གི་ལོ་རྒྱུས་ཡིན་པོ་རེ་བཤད་ཡ་ཡོད་པ་ཅིག་རེད། དེ་བྱས་པ་དེ་བླ་མ་དེ་དཔོན་གཉིས་ཡོད་རེད། དཔོན་གཉིས་དེ་དཔེ་མི་སྲིད་པའི་རྒྱ་ནག་གི་ནང་ཆོས་གི་ལོ་རྒྱུས་གི་ཐོག་ལ་སྐད་གྲགས་ཆེན་པོ་རེད། ཁྱད་པར་དུ་འདིའི་གི་ཀུན་བཟང་ལྷ་ཁང་ཕྱག་བཏབ་མཁན་གྱི་ཁོ་རང་གི་སྐུ་བརྙན་ཅིག་ཡོད་རེད་བ། དེ་དཔེ་མི་སྲིད་པའི་སྐད་གྲགས་ཆེན་པོ་རེད། དེ་གི་མིང་ལ་ལུའུ་ཧྲན་ཧུའེ་ཡོན་ཟེར། ལུའུ་ཧྲན་ཧུའེ་ཡོན་ཟེར་ཡ་དེ་དཔེ་མི་སྲིད་པ་གི་རྒྱ་ནག་གི་ལོ་རྒྱུས་ཐོག་ལ་སྐད་གྲགས་ཆེན་པོ་རེད། བྱས་རྗེས་ཆེན་པོ་རེད། མཛད་རྗེས་རླབས་པོ་ཆེ་རེད། ཁྱད་པར་དུ་དཔེར་ན་མྱང་འདས་ཀྱི་མདོ་ལྟ་བུ་དེ་རྒྱ་ནག་ནང་ས་ལ་ཕར་ཆེན་པོ་ཁྱབ་བསྒྲགས་བཟོས་ནས་བསྔོ་བསྡད་མཁན་གྱི་བླ་མ་དེ་ཧུའེ་ཡོན་ཟེར་ཡ་གི་བླ་མ་དེ་ཆགས་བསྡད་མཁན་རེད། འདུག་ས་དེ་ལུའུ་ཧྲན་ཟེར་དེ་ཡང་རི་བོ་ཞིག་ལ་གནས་ནས། ཁོ་རང་གི་ད་སྒྲུབ་པ་ཉམས་ལེན་སྒྲུབ་ཁང་འདྲ་བོ་དེ་འདྲ་བཞེངས་བྱས་ནས་དེ་འདྲ་བཞུགས་བསྡད་པ་དེ་འདྲ་ཅིག་རེད་བ། དེ་ལ་སྐུ་བརྙན་ཞིག་ཡོད་རེད་ཟེར། སྐུ་བརྙན་དེ་ལ་ང་ཚོ་བོད་ཀྱི་མིང་བཏགས་སོང་ན་བློ་གྲོས་བརྟན་པ་ཟེར་ཡ་འདྲ་བ་ཅིག་ད་རྒྱ་སྐད་ཀྱི་ཐོག་ན་ཧུའེ་ཁྲི་ཟེར་ཡ་གི་བླ་མ་དེ། དེ་ག་རེ་རེད་ཟེར་ན། དེ་ཕྱི་ལོ་དེ་གི་ནང་ལ་ད་རྒྱ་ནག་གླང་ཆེན་གྱི་རྩ་དེ་ན་ལ་སྡིགས་རི་དེ་ལ་ཡོང་ནས་དེ་ན་ལ་ནང་ཆོས་སྤེལ་ཡ་གི་ད་ཅིག་བཀའ་བབས་དང་དེ་ཅིག་དུས་དང་བསྐལ་པ་དེ་ལ་བབས་པ་འདྲ་བོ་ནི་ཅིག་ཁོང་གི་ད་ཅིག་ལུང་བསྟན་དེ་འདྲ་ཡོད་ཀྱི་རེད་བ། ད་དེ་འདྲ་ཅིག་ལ་བརྟེན་ནས་དེ་ད་ལྟ་ང་ཚོ་ཁྲི་ལོ་དགོན་པ་ཡོད་ས་ས་དེ་ནས་ཡོང་བྱས་ནས་དེ་ནས་ཀུན་ཏུ་བཟང་པོ་གི་ལྷ་ཁང་ཅིག་བརྒྱབ་ནས་ཀུན་བཟང་ལྷ་ཁང་ཟེར་ཡ་དེ་དང་པོ་དང་པོ་དེ་རྒྱ་ནག་གླང་ཆེན་མཇིང་རིང་གི་དགོན་པ་དང་པོ་ཟེར་ན་ལྷ་ཁང་དང་པོ་ཟེར་ན་དེ་ཡིན་པ་རེད། ད་སྤྱིར་བཏང་གི་རྒྱ་སྐད་ཐོག་ན་ལ་ཕུའུ་ཞན་སི་ཟེར་དེ་གི་འདུག་བ། ད་ཕལ་ཆེར་དགོན་པ་གི་རྣམ་པ་སོགས་ཅིག་བརྒྱབ་ཡོད་ས་རེད། ཕལ་ཆེར་ཆེན་པོ་ཞིག་ཡིན་ས་རེད་བསམ་པ་ཅིག་ཡོད་རེད། ད་ཡིན་ས་ན། འདི་གི་ཕུའུ་ཞན་ཏན་ཟེར་ན་འདྲ། ཕུའུ་ཞན་སི་ཟེར་ན། ད་དེ་ཀུན་བཟང་གི་ལྷ་ཁང་དེ་བརྒྱབ་ནས་བཟུང་སྟེ་འདི་ཀུན་ཏུ་བཟང་པོ་གི་གནས་ཡིན་པ། ཡང་ན་སྔ་རབས་སྐབས་སུ་འདི་ཀུན་ཏུ་བཟང་པོ་གནས་ཡིན་བཤད་སྲོལ་ཅིག་ཡོད་པ་ལས་ད་གཏན་འཁེལ་བ་ལྟ་བུ་སོགས་ནས་བྱས་ཤར། ད་དཔེར་ན་ང་ཚོས་གླང་ཆེན་མཇིང་རིང་སྐད་ཆ་བཤད་པའི་སྐབས་སུ་ཀུན་ཏུ་བཟང་པོ་གི་སྐུ་གི་རྣམ་པ་གི་འགྲོ་ལུགས་དང་ཀུན་ཏུ་བཟང་པོ་གི་གནས་སྟངས་དེ་ཤེས་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོང་གི་རེད། དེ་ག་རེ་ཆགས་ཡོང་གི་རེད་ཟེར་ན། སྤྱིར་བཏང་གི་ང་ཚོ་ལོ་རྒྱུས་ཀྱི་ཐོག་ལ། འདི་གི་གླང་ཆེན་འགྱིང་རི་གི་ཐོག་གི་ཨ་ནི་སྐུ་དེ་ལ་ང་ཚོ་ནི་ཀུན་ཏུ་བཟང་པོ་སྐུ་དེ་ལ་རྣམ་པ་ཆེན་པོ་གཉིས་ཡོད་ད་རེད་ད་དེ། ད་ང་ཚོ་སྐུ་དེ་མཇལ་བའི་སྐབས་སུ་གཟབ་གཟབ་ཅིག་མཇལ་ད་དེ་ནས་གསལ་པོ་ཧ་གོ་གི་རེད། དང་པོ་སྐུ་དེ་ག་རེ་ཟེར་ན་ང་ཚོ་འདི་གི་ཁྲི་ལོ་དགོན་པ་གི་ནང་དབལ་གཉན་སི་གི་ནང་ལ་ད་དེ་རྒྱ་ནག་གླང་ཆེན་གི་རྟགས་འདྲ་བོ་རེད་བ། ཁོ་རང་རྒྱ་ནག་གླང་ཆེན་ཟེར་དུས་ཁོ་རང་ང་ཚོ་ཀུན་ཏུ་བཟང་པོ་སྐུ་འདྲ་བོ་དེ་ཕར་ཅིག་ཚེར་མ་འཇོག་ས་འདྲ་བོ་ནི་དེ་སྐུ་དེ་ཡོང་གི་འདུག་བ། དེའི་གི་སྐུ་དེ་རྣམ་པ་གཉིས་ཀྱི་ནང་ལ་སྐུ་གཙོ་བོ་གཅིག་དེ་རེད། དེའི་སྐུ་དེ་ག་རེ་ཟེར་ན་ཀུན་ཏུ་བཟང་པོ། ད་ཅིག་ཁོ་རང་གི་ས་དེ་ཚོ་ཡར་འཐབ་ཚར་འཇོག་གི། ཉམས་ལེན་བྱས་ནས་ཡར་ས་འཐབ་ནས་བྱང་ཆུབ་སེམས་དཔའ་ཆེན་པོ་ལ་ཡར་ལོན་ཚར་འཇོག་གི་སྐུ་གི་རྣམ་པ་ཅིག་རེད་ཟེར་བ་རེད། དེ་ཡིན་པ་ག་རེ་རེད་ཟེར་ན་ང་ཚོ་སྐུ་དེ་ཞིབ་པོ་ཅིག་མཇལ་དང་གསལ་པོ་ཧ་གོ་བ་རེད། དཔེར་ན་སྐུ་དེ་ལ་གླང་པོ་ཆེན་དཀར་པོ་མཆེ་བ་དྲུག་ལྡན་ཅན་གཅིག་སྐུ་དེ་ལ་ཆིབས་པ་བཟོ། དེ་ནས་གླང་པོ་ཆེན་གྱི་རྐང་ལག་བཞི་གི་འོག་ལ་མེ་ཏོག་པད་མ་རིགས་ཀྱི་འཁོར་ལོ་བཀོད་བྱས་ནས་དཔེ་མི་སྲིད་པ་ཡོད་པ་རེད། དེ་ནས་གླང་པོ་ཆེན་གྱི་སྒང་དེ་ལ་ཁྲི་ཡོད་པ་རེད། པད་མའི་ཁྲི། པད་མའི་ཁྲི་གི་ཐོག་ལ་ག་རེ་ཟེར་ན་ཨ་ནི་ཀུན་ཏུ་བཟང་པོ། དེ་ནས་རིགས་ལྔ་བསྣམས་བསྡད་མཁན་ཀུན་ཏུ་བཟང་པོ། དེ་ནས་ཕྱག་ནང་ལ་ཡིད་བཞིན་འཛིན་བསྡད་མཁན། དེ་ནས་ཆོས་གོས་དང་དེ་འདྲའི་བསྣམས་ཡོད་པ་བྱང་ཆུབ་སེམས་དཔའི་གི་ན་བཟའ་དེ་ཚོ་བསྣམས་ནས་དཔེ་མི་སྲིད་པའི་གི་རྡོ་རྗེ་སྐྱིལ་ཀྲུང་ཞིག་ལྷོད་ལྷོད་ཅིག་བཞུགས་པ་རེད། ད་འདི་གི་ནང་ལ་ག་རེ་ངོ་ཟེར་ན་འདི་ནང་དམིགས་བསལ་ཞིག་ག་རེ་ཡོད་ཟེར་ན། འདིའི་གི་རྣམ་པ་སྐུ་འདྲ་བོ་འདི་ང་ཚོས་མཐོང་ཐུབ་པ་གི་ད་གླང་ཆེན་འགྱིང་རི་སྐུ་འདྲ་བོ་དེ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ། བྱང་ཆུབ་ཀྱི་སྤྱོད་པ་ཆེན་པོ་ལ་བསྙེགས་ནས་ནི། ད་བྱང་ཆུབ་སེམས་དཔའ་ཆེན་པོ་ཡར་ཐོབ་ཚར་འཇོག་གི་རྣམ་པ་ཞིག་རེད་ཟེར་བ་ད་འདི་སྐུ་དེ། དེ་ཡིན་ཙང་ན་དཔེར་ན་ཕྱག་ནང་ལ་ཡིད་བཞིན་འཛིན་འདུག་ཡིད་བཞིན་ང་ཚོས་ཡིད་བཞིན་ཟེར་བ་ད་སྔ་རོལ་སྐབས་སུ་ནི་ཡིད་བཞིན་ཟེར་གི་འདུག་རྒྱ་ནག་སྐད་ནང་ལ་如意ཟེར་གི་རེད་དེ། ཡིད་བཞིན་ཟེར་ན་ཅིག་ད་སོ་སོ་གི་ནོར་བུ་དེ་ལག་ན་ཡོད་ན་ཅི་བསམ་ན་དེ་འགྲུབ་འགྲོ་ཅིག་ང་ཚོས་ན་ད་ནོར་བུ་བསམ་འཕེལ་འདྲ་བོ། ད་དེ་གང་བསམ་ལྷུན་གྲུབ་ལྟ་བུ་དེ་འདྲའི་གི་ནོར་བུ་ཞིག་རེད་ཟེར་བ་ད་དེ། དེ་འདྲའི་གི་ནོར་བུ་དེ་ཁྱེར་དེ་ཡིན་ཙང་ན་རྒྱ་ནག་གི་ནང་ས་གི་ནང་ལ་དགོན་པ་དང་སྐུ་ཞབས་ལ་མང་ཆེ་ཅིག་གི་ཆོ་ག་མང་པོ་གི་ནང་ལ་ཨ་ནི་ཡིད་བཞིན་དེ་བེད་སྤྱོད་བཏང་གི་འདུག如意ཟེར་ཡ་འདྲ་བོ་དེ་དེ་བེད་སྤྱོད་བཏང་གི་རེད། དེ་ང་ཚོ་གི་ད་ནང་ལ་གང་བསམ་ལྷུན་གྲུབ་གི་ད་ནོར་བུ་བསམ་འཕེལ་ལྟ་བུ་གི་བཟོ་ནས་ཅིག་ད་དེ་ཡིན་གྱི། ཨོ་དེ་གི་ནོར་བུ་དེ་ཕྱག་ནང་ལ་འཛིན་ལྷོད་ལྷོད་ཅིག་དཔེ་མི་སྲིད་པའི་གི་ཞལ་དེ་ཅིག་འཛུམ་ཞིང་ད་ཅིག་བག་དྲོ་པོ། ང་ཚོ་ནི་མཚན་འདི་གི་ཡོན་ཏན་འདི་ཚོ་དཔེ་མི་སྲིད་པའི་རྒྱས་སྤྲོས་རྣམ་པ་གཅིག་ཡོད་དེ་རེད་ད་དེ། དེ་ཡིན་ཙང་ན། ང་ཚོ་རིམ་པ་བཞིན་མཇལ་སོང་ན་ཀུན་ཏུ་བཟང་པོ་གི་སྐུ་དེ་ལ་དེའི་ཀུན་ཏུ་བཟང་པོ་སྐུ་དེ་ཕུན་སུམ་ཚོགས་པའི་ཀུན་ཏུ་བཟང་པོ་སྐུ་ཅིག་ཆགས་འོང་རེད་བ། ད་གཞན་པ་ཡང་ཀུན་ཏུ་བཟང་པོ་སྐུ་ཅིག་ཡོད་རེད། གླང་ཆེན་འགྱིང་རི་དགོན་པ་ཁ་ཤས་ནས་ཡོད་རེད། དེ་ག་རེ་ཡོད་ཟེར་ན། ད་ཀུན་ཏུ་བཟང་པོ་དེ་ག་རེ་ཟེར་ན་གླང་པོ་ཆེན་གྱི་ཟུར་ལ་འདུག་དེ་ངེས་ཅིག་གླང་པོ་ཆེན་ཆིབས་མེད་པ། ཁ་ཤས་ཀྱིས་གླང་པོ་ཆེན་ལངས། ཁ་ཤས་གླང་པོ་ཆེན་ས་ལ་འདུག་ཁོང་གླང་པོ་ཆེན་གྱི་རྩ་དེ་ལ་འདུག་ཨ་ནི་ན་བཟའ་དཀར་པོ་ཅིག་མནབས། དེ་ནས་དབུ་སྐྲ་དེ་ཚོ་མར་བསིལ་མར་རིང་པོ་བྱས་ནས་མར་བཞག་ནས་ལྷོད་ལྷོད་བྱས་འདྲ་བོ་ནས་སོ་རེ་ཅིག་ཕར་མེ་སོ་ནས་བསྡད་དེ་ངེས་སོ་རེ་ཅིག་ཡོད་རེད། ད་དེ་ཕར་ལྟ་སོང་ན། དེ་གི་ཀུན་ཏུ་བཟང་པོ་སྐུ་དེ་ག་རེ་ཟེར་ན། དེའི་ཀུན་ཏུ་བཟང་པོ་སྐུ་དེ་ཁོང་གིས་ད་སྒྲུབ་པ་དང་ཉམས་ལེན་བྱེད་བཞིན་པའི་སྒང་གི་བྱང་ཆུབ་ཀུན་ཏུ་བཟང་པོ་སྐུ་དེ་ཡིན་ཟེར་གི་རེད་ད། དེ་ཡིན་ཙང་ན་དེ་འདྲའི་གི་སྐུ་དེ་མཇལ་སོང་ན་ག་རེ་ཟེར་ན། ཨོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དེ་གི་དཔེ་མི་སྲིད་པའི་སྤྱོད་པ་ཆེན་པོ་དང་དེ་འདྲའི་གི་ཧ་ལས་ཟེར་གི་ང་ཚོས་ན་སྟོང་པའི་གི་ད་ཅིག་གི་གསུང་བྱང་ཆུབ་ཀྱི་ནང་དོན་ཕུན་སུམ་ཚོགས་པ་དེ་ཚོ་མངོན་དུ་གྱུར་ནས། དེ་ནས་ས་ཆེན་པོ་ཐོབ་སོང་རེད་བ། ད་དེ་དཀའ་ལས་ཞེ་པོ་ཅིག་བརྒྱབ་པའི་གི་ད་བརྩོན་འགྲུས་ཆེན་པོ་ལ་རོལ་བསྡད་པའི་གི་རྣམ་པ་དེ་དང་སྒྲུབ་པ་ཉམས་ལེན་ལ་རོལ་བསྡད་པའི་གི་དེ་གི་བར་མཚམས་དེ་རེད། དེ་ཡིན་ཙང་ན་དེ་དཔེ་མི་སྲིད་པའི་གི་ཉམས་ལེན་ལ་རོལ་བཞིན་པའི་ང་ཚོ་ནི་ད་ལྟ་བ་དེ་རོལ་བཞིན་པའི་ཨ་ནི་ཀུན་ཏུ་བཟང་པོ་དེ། དེ་ནས་གླང་པོ་ཆེན་གྱི་ཐོག་ཁ་ལ་ཡར་ཆིབས་དེ་ངེས་དེ་བྱང་ཆུབ་སྤྱོད་པ་ཆེན་པོ་དང་བྱང་ཆུབ་སེམས་དཔའི་གི་ས་ལ་ཡར་རེག་ཟིན་པ་འདས་པ་རེག་ཟིན་པ་གི་སྐུ་དེ་དེ་འདྲ་ཅིག་རེད་ཟེར་ནས་ང་ཚོ་དེ་སྐུ་དེ་མར་མཇལ་བའི་སྐབས་སུ་ལ་ལྟ་སྟངས་ཀྱི་ཐོག་ནས་དེ་འདྲ་ཅིག་ལྟ་སོང་ན། དཔེ་མི་སྲིད་པའི་ཡག་པོ་ཡོད་རེད་ཟེར་གི་རེད་ད་དེ། དེ་ཡིན་ཙང་ན་ད་འདི་གི་ནང་ལ་ག་རེ་ཡོང་དགོས་ཟེར་ན། དེ་ནས་དུས་ཕྱིས་ཤིག་གི་ནང་ལ་ད་མིང་རྒྱལ་རབས་སྐབས་སུ་སླེབས་འགྲོ་བའི་སྐབས་སུ་ལ། ད་ཏཱ་མིང་ཟེར་གི་འདུག་ང་ཚོ་ཏཱ་མིང་གི་སྐབས་སུ་སླེབས་འགྲོ་བའི་སྐབས་སུ་ལ་ད་རྒྱལ་པོ་ཆེན་པོ་ཞིག་སླེབས་པ་ར། མིང་万历ཟེར་མཁན་གི་万历皇帝ཟེར་རྒྱལ་པོ་ཆེན་པོ་ཞིག་དེ་གི་རྒྱལ་པོ་དེ་དང་པོ་万历དེ་ད་སྐུ་མ་འཁྲུངས་སྔོན་དེ་ལ་ཁོ་རང་གི་ཨ་མ་དེ་ད་བཤད་སྲོལ་གི་ནང་གནས་ཡིག་ནང་ག་རེ་བཤད་ཡོད་རེད་ཟེར་ན། ད་གླང་ཆེན་འགྱིང་རི་ལ་གནས་མཇལ་ཕེབས་པ་རེད། གནས་མཇལ་ཕེབས་པའི་སྐབས་སུ་ལ་ཨ་ནི་ཅིག་ཀུན་ཏུ་བཟང་པོ་སྐུ་མདུན་དེ་ལ་སྨོན་ལམ་ཞེ་པོ་བརྒྱབ་པ་རེད། དེ་སྨོན་ལམ་བརྒྱབ་ནས་ཁོ་རང་ལ་བུ་གཅིག་འཁོར་ནས་དེ་ནས་རྒྱལ་པོ་དེ་万历皇帝དེ་རྒྱལ་པོ་དེ་སྐུ་འཁྲུངས་པ་རེད། དེའི་གི་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ། ད་ཁོ་རང་གི་ད་ཅིག་ཆོས་དད་པ་དེ་ཚོ་བསམ་ཚུལ་ནང་ལ་ག་རེ་དྲན་དགོས་རེད་ཟེར་ན། ཨོ་ད་དེ་འདྲའི་གི་དངོས་གྲུབ་དེ་བུ་གི་དངོས་གྲུབ་གནང་བ་དེ་ཀུན་ཏུ་བཟང་པོ་བཀའ་དྲིན་ཡིན་བསམ་པ་ནས་བྱས་ནས་དེ་ནས་ལྷ་ཁང་ཡར་ཅིག་དཔེར་ན་དེའི་སྐབས་སུ་གི་ལྷ་ཁང་ལ་ཉམས་གསོ་བྱེད་ཡ་འདྲ་པོ་དང་དགོན་པ་ཚང་མ་ལ་ཞལ་འདེབས་རྒྱ་ཆེན་པོ་རྒྱག་ཡ་འདྲ་པོ་དང་དེ་འདྲའི་གི་ལས་ཀ་དཔེ་མི་སྲིད་པའི་དཔག་ཏུ་མེད་པ་བྱས་འདུག་དེའི་གི་ནང་ལ་དེ་ནས་དེའི་གི་ཆོས་སྒར་དགོན་པ་ཟེར་ཡ་འདྲ་ཡང་ན་འདི་གི་ཀུན་བཟང་ལྷ་ཁང་དེ་万年寺ཟེར་ནས་ད་དེ་རྒྱལ་པོ་ཁྲི་ལོ་བརྟན་པ་ཤོག་ལྟ་བུ་བཟོ་ནས་ཅིག་རེད་ད་འདི་ལ། གླང་ཆེན་འགྱིང་རིའམ་ རི་བོ་འོད་ཟེར་ཅན་གྱི་རི་བོའི་ཁྱད་ཆོས་ནི་རང་རྒྱལ་གྱི་གནས་ཆེན་ཁག་དང་རིགས་མཚུངས་པར་ལྷུན་པོ་བརྗིད་པ་དང་མཛེས་ཤིང་སྡུག་པ། ངོ་མཚར་ཆེ་བ། དབེན་ཞིང་ཉམས་དགའ་བ། གཟར་ཞིང་མཐོ་བའི་ཡོན་ཏན་ལྔ་ལྡན་ཞིག་ཡིན། དེའི་རྗེས་ནས་དེ་ནས་དང་པོ་དེ་ལ་ཤིང་གི་ལྷ་ཁང་བྱས། ཤིང་གི་ལྷ་ཁང་དེ་མེ་སྐྱོན་འདྲ་བོ་དེ་འདྲ་བྱས་ནས་རྗེས་མ་རྒྱ་གར་དང་འབར་མ་གི་ད་ཁོ་རང་གི་གནས་ཡིག་ནང་ལ་འབར་མ་ཟེར་ནས་འབར་མ་དེ་དཔེ་མེད་ཡིན་ས་རེད། ད་དེ་ཡིན་ཙང་ན་དེ་འདྲའི་གི་ང་ཚོའི་བཟོ་ལྟ་དེ་ལ་ལྟ་བྱས་ནས་རྒྱ་གར་བཟོ་ལྟ་འདྲ་བོ་འདྲ་བྱས་ནས་ད་ནང་ལ་ཀ་བ་ཅི་ཡང་མེད་འཇོག་ད་ཀ་བ་ཡོད་མ་རེད། དེ་ལ་ཀ་བ་མེད་ཟེར་བ་ད་ང་ཚོ་སྤྲུལ་པའི་ལྷ་ཁང་སོགས་ནས་ཡིན་ཟེར་བ་ད་དེ་ཡར་ང་རང་ཚོ་ནས་ད་ས་ཕག་དེ་ཚོ་ཡར་བསྒྲིགས་བཞག་རེད་བ། ས་ཕག་གི་ཡར་བསྒྲིགས་ནས་དེ་ནས་ཐོག་ཁ་དེ་ཚོ་ཡར་ཅིག་ང་ཚོ་ནས་ཕར་སྒོར་སྒོར་གི་སོགས་ནས་ཅིག་དེ་ནས་སྡོང་པོ་གི་སོགས་ནས་ཅིག་དེ་ནས་འོག་དེ་ལ་གྲུ་བཞི་མ་ལྟ་བུ་ཅིག་དེ་ན་ཀུན་ཏུ་བཟང་པོ་དེ་ན་ལ་རི་དེ་ལ་ཡར་ཕེབས་བསྡད་མཁན་སོགས་ནས་ཅིག་ཡོད་རེད། ད་རི་རྩེ་ནས་ཡར་ཕེབས་བསྡད་པའི་སོགས་ནས་ཅིག་དེ་འདྲའི་ཅིག་གི་རྣམ་པ་ཅིག་ད་དེ་གི་ནང་ལ་ག་རེ་ཡོད་ཟེར་ན་དང་པོ་དེ་གི་འདི་སྐུ་དེ་བཞེངས་པའི་སྐབས་སུ་ལ་ད་སྐུ་དང་ལྷ་ཁང་དེ་བཞེངས་པའི་སྐབས་སུ་ལྷ་ཁང་དེ་གི་ད་ང་ཚོའི་ནང་འདི་གི་སྟོད་ཀྱི་ཆ་དེ་ལ་ག་རེ་ཟེར་ན་གནམ་ཆེན་གྱི་ཆ་དེ་ལ་ཨ་ནི་མཆོད་པའི་ལྷ་མོ་བཞི་གི་སྐོར་ར་བརྒྱབ་ནས་ནམ་མཁའ་ལ་འཕུར་བསྡད་པའི་སོགས་ནས་ཅིག་ཡོད་རེད། དེ་ནས་གི་མཐའ་སྐོར་སྒོར་སྒོར་དེ་ལྟ་བུ་སོགས་ནས་ཅིག་དེ་ལ་ཐེམ་པ་བྱས་ནས་དེའི་ནང་ལ་སངས་རྒྱས་ཀྱི་སྐུ་1000་ཡོད་རེད་ཟེར་གི་རེད། ཁ་ཤས་ཀྱིས་ཟེར་ན་སྐུ་3000་ལྷག་ཡོད་རེད་ཟེར་ནས་དེ་འདྲ་ཟེར་གི་འདུག་ད་ལྟ་300་ཁ་ལྷག་མ་གཏོགས་ཡོད་ས་མ་རེད། ད་སྔ་རབས་སྐབས་སུ་ལ་སྐུ་1000་མང་པོ་ཡོད་རེད་ཟེར་ནས་དེ་འདྲ་ཟེར་བསྡད་ཀྱི་འདུག་ཨོ་ད་དེ་མི་གསལ་བ་ཅིག་རེད། ད་འདི་གི་སྐབས་སུ་དེ་ནས་ད་རིམ་པ་རིམ་པ་ཅིག་གི་ང་ཚོ་བོད་ཀྱི་ལུང་པ་གི་ནང་ལ་བླ་མ་དེ་ཚོ་ཡང་ན་ཅིག་སྐྱེས་བུ་དམ་པ་དེ་ཚོ་གླང་ཆེན་འགྱིང་རི་ལ་གནས་མཇལ་ཕེབས་འགྲོ་བའི་སྐབས་སུ་ལ། བླ་མ་དེ་ཚོ་གི་རྣམ་ཐར་གཟིགས་ཏེ་ད་དམིགས་བསལ་བ་ཅིག་གི་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། ངེས་པར་དུ་འདིའི་ཁྲི་ལོ་དགོན་པ་གི་རྩ་ལ་ཡོང་། འདི་གི་གླང་ཆེན་འགྱིང་རི་གི་ཀུན་ཏུ་བཟང་པོ་སྐུ་དེ་མཇལ། དེ་མཇལ་བ་མ་ཟད་དམིགས་བསལ་གྱི་འདི་ནང་ལ་ཆོ་ག་ཞིག་བཏང་དགོས་རེད། དེ་ག་རེ་ཟེར་ན་ང་ཚོ་གི་ཚོགས་མཆོད་སྨོན་ལམ་ཚོགས་ཕུལ་དགོས་རེད། འདི་ནང་ལ་ཚོགས་ཕུལ་བླ་མ་དེ་ཚོ་གི་དེ་དཔེ་མི་སྲིད་པའི་ཆོ་ག་ཡ་མཚན་ཅན་ཡིན། ང་ཚོ་བོད་ཀྱི་བླ་མ་མང་ཤོས་ཅིག་གི་གནས་དེ་སླེབས་དུས་དེ་ནི་ཀུན་ཏུ་བཟང་པོ་སྨོན་ལམ་འདོན་ཡག་འདྲ་བོ་དང་། དེ་ནས་ཚོགས་རྒྱ་ཆེན་པོ་གི་ཚོགས་བཅག་བྱས་ནས་ཚོགས་ཕུལ་ཡག་འདྲ་བོ་དེ་འདྲའི་གི་ལུགས་སྲོལ་ཅིག་ཡོད་པ་རེད། སྔ་རབས་སྐབས་སུ་ནས་ལུགས་སྲོལ་དེ་དར་ཡོད་པ་རེད། དེ་ཡིན་ཙང་ན། ད་འདི་ན་ག་རེ་རེད་ཟེར་ན། འདི་གི་ཀུན་ཏུ་བཟང་པོ་གི་སྐུ་དེ་ད་རྒྱ་ནག་གླང་ཆེན་འགྱིང་རི་གི་སྙིང་ལྟ་བུ་ཅིག་རེད། ད་ཁོ་རང་གི་སྲོག་རྩ་ལྟ་བུ་སོང་ན་ཅིག་ག་རེ་རེད་ཟེར་ན། འདི་གི་ཀུན་བཟང་ལྷ་ཁང་དེ་དང་དབལ་གཉན་ཟེར་ན་རེད། ད་འདི་དང་ཀུན་ཏུ་བཟང་པོ་སྐུ་དེ་ད་རི་དེ་གི་ད་རྡོག་རྡོག་འདྲ་བོ་རེད་ཅིག་དེ་རེད། ད་དེ་ཡིན་ཙང་ན་ང་ཚོས་གི་འདི་གི་རྩ་དེ་ལ་བོད་ཀྱི་བླ་མ་དེ་ཚོ་ཕེབས་པའི་སྐབས་སུ་ཚོགས་ཕུལ་ཡག་འདྲ་བོ་དེ་འདྲ་བྱས་པ་མ་ཟད། ད་རུང་ཁོ་རང་ཚོ་གི་ག་རེ་བཤད་ཡོད་རེད་ཟེར་ན། ད་འདི་གི་ནང་ལ་དེ་བཤད་གི་འདུག་ག་རེ་ཟེར་ན་ཁོ་རང་ཚོ་ལ་ནོར་བུ་གསུམ་ཡོད་རེད། ནོར་བུ་གསུམ། ནོར་བུ་གསུམ་དེ་ག་རེ་ཡོད་ཟེར་ན། ངས་འདི་ན་མ་ཐོ་ཅིག་བརྒྱབ་ཤག་ནོར་བུ་གསུམ་དེ་ག་རེ་ཟེར་ན། དང་པོ། ང་ཚོ་ནི་ཤིང་ཏཱ་ལའི་ལོ་མ་ཐོག་གི་བྲིས་བཞག་འཇོག་གི་ཡི་གེ་ཅིག་ཡོད་རེད། དཔེ་ཆ་ཅིག་ཡོད་རེད། ཕག་པོ་ཆེ་མདོ་ཅིག་ཨོ་ད་དེ་ཁོ་རང་གི་འདི་ད་དབལ་གཉན་ཟེར་གི་ཁོ་རང་གི་གཅེས་ནོར། གཅེས་ནོར་གསུམ་གི་ནང་གི་གཅེས་ནོར་གཅིག་ད་གཅེས་ནོར་གཞན་པ་གཅིག་ག་རེ་ཡོད་ཟེར། གཅེས་ནོར་གཞན་པ་གཅིག་དེ་སངས་རྒྱས་ཀྱི་མཚན་རེད་ཟེར་ཡ་གཅིག་ཡོད་རེད། ད་དེ་ཁྱད་མཚར་མཚན་དེ་དཔེ་མི་སྲིད་ཆེན་པོ་ཞིག་ཡོད་རེད། དེ་ཅི་རེད་ཟེར་ན་ཁ་ཤས་ཀྱིས་ཡང་ཁྱད་མཚར་བྱེད་ཀྱི་རེད། སངས་རྒྱས་ལ་མཚན་དེ་འདྲ་ཆེན་པོ་ཞིག་ག་པར་ཡོད་ཟེར་དུས། དེ་ལ་ཡང་ང་ཚོ་ནི་དོགས་འདྲི་འདྲ་བོ་དེ་དོགས་སེལ་བྱེད་དགོས་ཡ་གཅིག་ཡོད་རེད། དངོས་གནས་བཤད་སོང་ན་ད་ཅི་རེད་ཟེར་ན་དེ་གི་མཚན་དེ་གླང་པོ་ཆེན་གྱི་སོ་གཅིག་རེད་འདུག་ད་དེ་གླང་པོ་ཆེན་གྱི་སོ། ད་གླང་པོ་ཆེན་གྱི་སོ་ཡིན་ཚར་བའི་སྐབས་སུ་ལ་དེ་གི་འགྱུར་ལྡོག་འདྲ་བོ་ཅིག་རེད་འདུག་ད་དེ་གི་ནང་ལ་གཏམ་རྒྱུད་ཅིག་བཤད་ཡ་ཡོད་པ་རེད། སྔ་རབས་སྐབས་སུ་ག་རེ་བཤད་ཡོད་རེད་ཟེར་ན། གླང་པོ་ཆེན་གྱི་འདི་གི་སོ་འདྲ་བོ་དེ་གི་འགྱུར་ལྡོག་དེ། སངས་རྒྱས་ཀྱི་མཚན་རེད་ཟེར་ནས་དེ་བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་ཚོས་གི་ད་སྟོན་པ་བཀའ་དྲིན་ཅན་2500་གི་ཕེབས་པའི་གི་སྟོན་པ་བཀའ་དྲིན་དེའི་མཚན་རེད་ཟེར་ནས་དེ་ཟེར་གི་ཡོད་ས་མ་རེད། དེ་ང་ཚོ་དེ་ལ་ཏོག་ཙམ་ཅིག་དོགས་སེལ་འདྲ་བོ་ཟེར་དགོས་ག་རེ་ཟེར་ན། འདས་པའི་ད་སངས་རྒྱས་བཅོམ་ལྡན་འདས་དེ་དཔེ་མི་སྲིད་པ་གི་ད། དཔེར་ན་ལས་དག་པའི་སྐྱེ་བ་སྔ་ཕྱི་ལས་མ་དག་པའི་སྐྱེ་བ་ང་ཚོ་ནི་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་པ་རེད་བ། དེ་འདྲའི་གི་ནང་ལ་ཨ་ནི་གླང་པོ་ཆེན་གྱི་སྐུ་ལུས་གླང་པོ་ཆེན་གྱི་ལུས་དེ་གི་བླངས་བྱས་ནས་ལུས་བླངས་པ་དེ་གི་དེའི་གླང་པོ་ཆེན་དེ་གི་སོ་དེ། ད་སངས་རྒྱས་ཀྱི་མཚན་རེད་ཟེར་ནས་དེ་འདྲ་ཟེར་དགོས་ས་རེད་བ། དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་འདུག་ང་ཚོ་དམིགས་བསལ་ཞིག་དེ་མ་གཏོགས་དེ་གླང་པོ་ཆེན་གྱི་སོ་ཅིག་ད་སངས་རྒྱས་ཀྱི་མཚན་རེད་ཟེར་ན་ཁྱད་མཚར་ཆགས་ཡོང་གི་རེད་བ། འོ་དེ་ཡིན་པའི་རྒྱུ་མཚན་ཞིག་ང་ཚོས་དེ་གི་རྣམ་པ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་ལས་འཕྲོས་པའི་གི་ད་རུང་ནོར་བུ་གཅིག་དེ་ག་རེ་ཟེར་ན། ང་ཚོ་ན་མིང་དབལ་ལི་གི་སྐབས་སུ་ལ། དེ་གི་རྒྱལ་པོ་དེ་གི་བསྣམས་བཞག་འཇོག་གི་ཐིག་ཅིག་ཡོད་རེད་ད། དབལ་ལི་གི་ཐིག་ཅིག་དེ་ཐིག་དེ་དཔེ་མི་སྲིད་པ། སྔ་རབས་སྐབས་སུ་ང་ཚོ་འདི་གི་ཀུན་བཟང་གི་ལྷ་ཁང་དེ་མཇལ་ས་འགྲོ་བའི་སྐབས་སུ་ལ། དེ་ནས་སྐུ་ཞབས་ལགས་དེ་ཚོ་གི་ཐིག་དེ་རས་སེར་པོ་ཞིག་མགོ་ལ་ཐིག་བརྒྱབ་ནས་སྤྲད་གི་རེད། དེ་ང་ཚོ་ཡིན་ན་སྔ་རབས་ཁོ་རང་གི་ལུགས་སྲོལ་དེ་རེད་འདུག་དེ་ལྷ་ཁང་དེ་མཇལ་འགྲོ་བའི་སྐབས་སུ་ང་ཚོ་ཡིན་ན་ད་ཤིང་ཏཱ་ལའི་ལོ་མའི་ཕག་པོ་ཆེ་གི་མདོ་མཇལ། སངས་རྒྱས་ཀྱི་མཚན་དེ་མཇལ། དེ་ནས་སོ་སོ་གི་ནི་སྲུང་འཁོར་ལྟ་བུ་ནས་བྱས་ནས་ཐིག་དེ་ཁུར། ཡང་སོ་སོ་གི་གཡང་འཁོར་ས་འདྲ་བོ་ན་དེ་འདྲའི་ཁུར་ནས། དེ་ནས་ཡང་ཕ་ཡུལ་ལ་ཅིག་རྔན་པ་སྤྲད་ཡ་འདྲ་བོ་ན་དེ་འདྲའི་ཁུར་གི་ཡོད་ས་རེད་བ། དེ་རིང་ངས་འདི་ན་ལ་གནས་ཁྱད་པར་ཅན་རི་བོ་བྱ་རྐང་གི་སྐོར་ནས།